འོ་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ཏོག་དབྱིབས་ན་ཚ་གི་དཀའ་ངལ་ཐོག་ལ་ཨ་ནི་ས་གནས་ལ་དྭགས་ལ་དཀའ་ངལ་ཞེ་པོ་བྱུང་ཡོད་རེད། ཨ་ནི་དེ་བྱེད་དུས་ལ་ད་ལྟ་ནིའུ་ཡོག་གནས་ཡོད་སེ་ར་སྨད་ཀྱི་དགེ་བཤེས་བཀྲ་ཤིས་རྡོ་རྗེ་མཆོག་ནས་ཨ་ནི་ད་ལྟ་ཞི་བདེ་ཀུན་ཁྱབ་གླིང་གི་ཆོས་ཚོགས་ནས་ཨ་ནི་དེ་ལ་དྭགས་ལ་ཨ་ནི་དེ་འདྲའི་དེ་འདྲ་སྐུ་ལུས་རྒྱུ་མཁན་ཚང་མ་ལ་དེ་ཅིག་དེ་འདྲ་གཟབ་རྒྱས་དེ་སྤྲད་རོགས་བྱེད་ལབ་ཀྱི་འདུག་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཞུས་པ་ནང་བཞིན་ཨ་ནི་སོ་སོ་གིས་ད་ལྟ་དེ་ཨ་ནི་དེ་དེ་རིང་དེ་ཚང་མ་དེ་བཀྲམ་ཡ་ཡིན། ཨ་ནི་དེའི་ནང་ལ་ད་ལྟ་དེ་ཞལ་འདེབས་རྒྱབ་མཁན་གྱི་མཚན་ཚང་མ་ཅིག་ཨ་ནི་དེ་ཀློག་ཆོག་ཞུ་ཡ་ཡིན། མཚམས་ལགས་ལ་བྱམས་ལྡན་ལགས་ནིའུ་ཡོག་ནས་ཌོ་ལར་50་རེད་ཤག་ཚོགས་གཙོ་བདེ་སྐྱིད་ལགས་ནས་ཌོ་ལར་50་རེད་ཤག་སྐལ་བཟང་བདེ་སྐྱིད་ཆི་ཀ་གོ་ནས་ཌོ་ལར་50་རེད་ཤག་ཀརྨ་ཆོས་འཛོམས་དང་ཐེག་མཆོག་ནས་ཌོ་ལར་50་རེད་ཤག་ལེད་བསྟན་འཛིན་ཚུལ་ཁྲིམས་ནས་ཌོ་ལར་25་རེད་ཤག་ལེད་ཨང་ཀལ་པད་མ་ཚེ་དབང་from ཤེས་རབ་ཊོ་རོན་ཊོ་ནས་25་རེད་ཤག་ཌོ་ལར་25་རེད་ཤག་པད་མ་ཆོས་འཛིན་སེ་ཊལ་ནས་ཌོ་ལར་25་རེད་ཤག་ལེད་པཱ་ལགས་ཚེ་རིང་བཟང་པོ་from བསྟན་འཛིན་རེད་ཤག་ཌོ་ལར་50་རེད་འདུག་ཨ་ནི་བསྟན་འཛིན་སྐལ་བཟང་སེ་ཊལ་ནས་ཌོ་ལར་25་རེད་ཤག་བདེ་སྐྱིད་མཚོ་མོ་དང་ངག་དབང་ཚེ་རིང་ནིའུ་ཡོག་ནས་ཌོ་ལར་50་བྱས། རྟ་མགྲིན་དབང་མོ་དང་བསོད་ནམས་དར་རྒྱས་ཕེ་མི་ལི་ནས་ནིའུ་ཡོག་ནས་ཌོ་ལར་100་རེད་ཤག་ཨ་ནི་བསྟན་འཛིན་ཚེ་རིང་ནིའུ་ཇར་སི་ནས་ཌོ་ལར་50་རེད་ཤག་བསྟན་འཛིན་མཚོ་མོ་ནིའུ་ཇར་སི་རེད་ཤག་ཌོ་ལར་50་རེད་ཤག་ཚེ་རིང་ཕུན་ཚོགས་དང་བསོད་ནམས་ཆོས་སྒྲོན་རེད། ཌོ་ལར་50་རེད་ཤག་གྷ་ནུ་ཀ་ལི་ཧྥོར་ནི་ཡ་ནས་ཌོ་ལར་50་རེད་ཤག་ཨ་མ་ཚེ་རིང་སྒྲོལ་མ་མི་ནི་སོ་ཊ་ནས་ཌོ་ལར་50་རེད་ཤག་མེ་ཏོག་སྒྲོལ་དཀར་ནས་ནིའུ་ཡོག་ནས་ཌོ་ལར་50་རེད་ཤག་ལེད་བསྟན་འཛིན་ཚུལ་ཁྲིམས་ནིའུ་ཡོག་ནས་ཌོ་ལར་50་རེད་ཤག་ལེད་པད་མ་ཚེ་རིང་from ཤེས་རབ་ཊོ་རོན་ཊོ་ནས་ཌོ་ལར་25་རེད་ཤག་བཀྲ་ཤིས་རྣམ་རྒྱལ་དང་པད་མ་ཆོས་འཛིན་ནས་སེ་ཊལ་ནས་ཌོ་ལར་25་བྱས། བསྟན་འཛིན་སྐལ་བཟང་སེ་ཊལ་ནས་25་བྱས། བུ་མོ་བསྟན་འཛིན་སྒྲོལ་མ་དང་ཚེ་བརྟན་ལྷ་མོ་ནིའུ་ཡོག་ནས་25་རེད་ཤག་དབྱངས་ཅན་དང་དབྱངས་ཅན་གནས་ལགས་ཟེར་ཅིག་ཊོ་རོན་ཊོ་25་རེད་ཤག་གོང་དང་གོང་གའི་མེད་པ་བྱས་ཤག་སྐལ་བཟང་དང་བསྟན་འཛིན་མཚོ་མོ་བྲུག་ལིན་རེད་ཤག་ཨ་ནི་ཌོ་ལར་25་བྱས། ཐེག་མཆོག་བསོད་ནམས་དང་ཊོ་རོན་ཊོ་ནས་ཌོ་ལར་25་བྱས། བཀྲ་ཤིས་དངོས་གྲུབ་ནིའུ་ཡོག་ནས་ཌོ་ལར་25་བྱས། ཨ་ནི་ལྷན་རྒྱས་ཚང་མས་ཀྱི་ཊོ་ཊལ་ང་གར་སོང་དུས་ང་ཚོ་ཌོ་ལར་ད་ཕབ་ན་དེ་ང་པེ་ཤ་སླེབས་པ་དེ་གཅིག་ཌོ་ལར་1102་སླེབས་ཀྱི་འདུག་རྒྱ་གར་གྱི་པེ་ཤ་དེ་ནི་79952་རེད་ཤག་ལྷན་རྒྱས་ཚང་མ་ད་ལྟ་དེ་ང་ཚོ་སྙིང་རྗེ་རྒྱ་གར་དེ་ཚོ་ཕྱོགས་མཐའ་ཁག་ཚང་མ་སླེབས་ཀྱོག་དེ་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་ལྷན་རྒྱས་ཞལ་འདེབས་གནང་བ་དེ་ད་ལྟ་ང་ཚོ་གི་འབྲས་ཀི་ལོ་10། བག་ཕེ་ཀི་ལོ་10། སྣུམ། འོ་མ། ཨ་ནི་ཅི་ནི་དཀར་ནག་ཨ་ནི་དེ་དཱལ། ད་ག་ཅི་ན་ང་ཚོ་གི་སྣ་ཁ་དྲུག་ཞིག་གནང་གི་ཡོད། ཨ་ནི་ཚང་མ་ལ་ཞལ་འདེབས་གནང་བ་དེ་ཨ་ནི་དགེ་བཤེས་ལགས་གཙོས་བྱས་ན་ཨ་ནི་ཚང་མ་ཞལ་འདེབས་གནང་གི་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ།